དབང་ཞུ་མཁན་ཚོའི་ནང་ལ་གསུང་གི་ཡོད་རེད། ད་དཔེར་ན་དེ་རིང་འདིར་ཆ་བཞག་ནས་ཁྱེད་རང་ཚོ་དབང་ཞུ་མཁན་གྱི་ནང་ལ་ཡ་ཅིག་འགའ་ཤས་ཀྱི་བསམ་བློའི་ནང་ལ་ད་མི་ཚེ་འདི་ཅིག་བྱ་བ་ལམ་འགྲོ་ཡོང་བ་དང་ཅིག་ནད་ན་ཚ་མ་ཡོང་བ་དེ་འདྲ་བྱུང་རོགས་བྱས་ན་བསམ་ནས་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་བྱིན་རླབས་ཤིག་ཞུ་གི་ཡོད་བསམ་པ་རེད་བ། ཨ་ནི་དབང་ཞུ་གི་ཡོད་བསམ་པ་དེ་འདྲ་གི་བསམ་བློ་གཏོང་མཁན་ཡོང་མདོག་ཁ་པོ་རེད། འདི་ནོར་བ་རེད་བྱས་པ་རེད། ཤེས་སོང་ཨ། ད་ཡང་ད་རྒྱལ་བ་རིན་པོ་ཆེ་རྩ་ནས་འཕགས་པ་སྤྱན་རས་གཟིགས་དབང་འདི་ཞུས་ནས་སྐྱེ་བ་ཕྱི་མ་པའི་མི་ལུས་ཐོབ་ཡག་ཅིག་བྱུང་རོགས་བྱས་ན་བསམ་ནས་དབང་ཞུ་འདོད་བྱེད་མཁན་ཡོང་མདོག་ཁ་པོ་རེད། འདི་ཡང་ནོར་བ་རེད་བྱས་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཐུགས་རྗེ་ཆེན་པོའི་དབང་ཞུས་ནས་ཐར་པའི་གོ་འཕང་ཐོབ་ན་བསམ་པ། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཅིག་ཐོབ་ན་བསམ་པ་དེ་འདྲའི་གི་བསམ་བློ་ཡོད་པ་ཡོང་མདོག་ཁ་པོ་རེད། དེ་ཡང་ནོར་བ་རེད་བྱས་པ་རེད། ད་འོ་ན་བསམ་བློ་ག་འདྲ་ཞིག་དགོས་རེད་ལབ་པ་ཡིན་ན། ད་གིན་ལབ་བསྡད་ཡག་གི་རང་གཅིག་པུའི་ཆེད་དུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་ནམ་མཁའ་དང་མཉམ་པ་དེ་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་ཆེད་དུ་ཨེ་ནི་དབང་ཞུ་གི་ཡོད་བསམ་པ་ཅིག་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་ཡོང་བའི་ཆེད་དུ་ངས་སྡོམ་པ་ག་ས་ཞུ་གི་དེ་ཨེ་ནི་དབང་ཞུ་གི་ཡོད་བསམ་པ་བྱས། དེ་ཡང་ཨེ་ནི་ཅིག་སེམས་པ་བཟང་པོ་ཙམ་མ་ཡིན་པར་ལག་ལེན་ངོ་མའི་ཐོག་ནས་ཕ་རོལ་པོའི་ངོས་ནས་སྣོད་དུ་གྱུར་ན་རང་གི་ངོས་ནས་འོ་ད་ཕ་རོལ་པོའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་དེ་གཞན་དོན་འབད་མེད་ལྷུན་གྲུབ་ཀྱིས་སྒྲུབ་ཐུབ་ཡག་ཅིག་ཡོང་ཡག་ལ་རང་གི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་དང་རང་གི་རྒྱུད་ལ་སྤངས་རྟོགས་ཀྱི་རྟོགས་པ་དཔེ་ཡག་ཅིག་ཚད་ལོངས་པ་ཅིག་མ་བྱུང་བར་དུ། གཞན་གྱི་གཞན་རྒྱུད་ཤེས་ཐུབ་ཀྱི་མ་རེད་ལ། གཞན་རྒྱུད་ཤེས་པ་ཡིན་ནའི་གཞན་རྒྱུད་ཀྱི་ཁམས་དང་མོས་པ་ཤེས་པ་ཡིན་ནའི་གང་ལ་གང་འཚམ་གྱི་དེ་དང་འཚམ་པ་ཅིག་གིས་ཆོས་བསྟན་ཐུབ་ཡ་ཡོང་མ་རེད་པ། དེ་འདྲ་ཡིན་དུས་བསམ་པ་གཞན་དོན་བསམ་གྱི་ཡོད་རེད་དེ། ཡིན་ནའི་གཞན་དོན་སྒྲུབ་ཡ་དེ་ཁ་ཡོད་ལག་ཡོད་ཅིག་གིས་གཞན་དོན་སྒྲུབ་པ་ལ་རང་གི་སྤངས་རྟོགས་མཐར་ཕྱིན་པ་ཅིག་བྱེད་དགོས་ཀྱི་འདུག་པ། དཔེར་ན་ནད་པ་གཅིག་གིས་ནད་གསོ་བ་ཅིག་བྱེད་པ་ལ་སྔོན་ལ་སོ་སོས་ཨེམ་ཆི་སྤུས་དག་པོ་ཅིག་སོ་སོས་ཤེས་པ་བྱས་ནས་ཨེ་ནི་ཕ་རོལ་པོའི་ནད་ཀྱིས་མནར་བ་དེ་ནད་ལས་ཐར་བ་བྱེད་རྒྱུ་རེད་མ་གཏོགས་བསམ་པ་བཟང་པོས་ཕན་ཐོགས་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཆེད་དུ་བྱ་བ་གཞན་དོན་དུ། ཨེ་ནི་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་རྣམ་མཁྱེན་ཨེ་ནི་མ་ཐོབ་པ་ཐབས་མེད་པ་ཞིག་མཐོང་ནས་ཨེ་ནི་རྣམ་མཁྱེན་སྒྲུབ་འདོད་ཀྱི་བསམ་པས་ཨེ་ནི་དབང་ཞུ་ཡ་ཅིག་གི་ཀུན་སློང་དང་དེ་འདྲ་ཞིག་དགོས་ཀྱི་ཡོད་རེད། གོ་སོང་ང་། ས་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ལ་ཡ། བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་པའི་ཐབས་མཁས་ཆེན་པོ་ཟེར་གསུང་གི་འདུག་བ། བྱས་ཙང་ང་རང་ཚོ་མང་པོ་ཅིག་ང་སྐྱིད་པ་བྱུང་ན། ང་བའི་ཚེ་རབས་ནས་ཚེ་རབས་བདེ་བ་ཞིག་བྱུང་ན་ང་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པའི་བསམ་བློ་གཏོང་ན་དེ་ནོར་བསྡད་ཡོད་རེད། ར། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་པ་སྒྲུབ་བསམ་པ་ཅིག་གི་བསམ་བློ་ཞིག་བཏང་ནས་ཚེ་འདི་ལ་ཡིན་ནའི་གཞན་ལ་ཕན་བདེ་སྒྲུབ་བསམ་པ་ཅིག་མི་ཚེ་དྲང་པོ་དྲང་བཞག་བསམ་པ་རྣམ་དག་དེ་འདྲ་ཞིག་གི་ཐོག་ནས་ངས་གཞན་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བསམ་བློ་ཞིག་ཐག་བཅད་ནས་བསམ་བློ་ཞིག་གཏོང་དང་འབད་རྩོལ་བྱེད་དང་མི་ཚེ་སྐྱིད་པ་རང་ཤུགས་ཡོང་གི་རེད། ཚེ་ཕྱི་མ་མངོན་མཐོ་ཐོབ་ཡ་100%ཐམ་པ་ཐག་ཆོད་པ་རེད། ང་གཅིག་མི་ལུས་ཅིག་ཐོབ་ན་བསམ་པའི་བསམ་བློའི་ཐོག་ནས་མ་ཎི་འབུམ་གཅིག་བསགས་པ་ཡིན་ནའི་མི་ལུས་ཐོབ་མ་ཐོབ་ཐེ་ཚོམ་རེད། གཞན་དོན་གྱི་བསམ་བློ་བཏང་ནས་རང་གི་ལུས་ངག་ཡིད་གསུམ་གཞན་གྱི་དོན་དུ་བསྔོས་བྱས་དེ་འདྲའི་གཅིག་གི་བསམ་བློ་ཞིག་གཏོང་དང་ལྷག་པར་དུ་གཤིས་ཀ་ལྷ་མོ་ལ་དེ་འདྲའི་བསམ་བློ་གཏོང་དང་འོ་ད་བསྔོ་རྟེན་ཕུལ་དགོས་མ་རེད། སྐྱབས་འཇུག་ཞུ་དགོས་མ་རེད། སངས་རྒྱས་ཀྱི་གོ་འཕང་ག་ས་སྐྱེ་བ་ཕྱི་མ་མངོན་མཐོའི་ལུས་རྟེན་ཐོབ་ཡ་100%ཐམ་པ་ཐག་ཆོད་པ་རེད། དེ་ངས་ཁས་ལེན་བྱེད་ཐུབ་ཀྱི་རེད། ཤེས་སོང་ང་། ང་རང་ཚོ་སུ་ཡིན་ནའི་སོ་སོ་བདེ་བ་འདོད་ཀྱི་ཡོད་རེད་བ། བྱས་ཙང་ད་བདེ་བ་འདོད་ཀྱི་ཡོད་པ་ཡིན་དུས་ཙང་ནས། སོ་སོའི་འདོད་པ་ག་ཚོད་རེད། བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་པའི་རང་གཅེས་འཛིན་གྱི་གཞན་དབང་དུ་བཏང་ན། ད་ཨེ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་དང་ཨ་ཅང་ཅང་དེ། སྲིད་པ་འཁོར་བ་ལ་གནས་པའི་རིང་དང་ཚེ་འདི་ལ་ཆ་བཞག་ནས་སྐྱིད་པ་ཡོང་ཡ་ཡོད་མ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་འཛམ་བུ་གླིང་འདི་སྒང་བསམ་བློ་གཏོང་དང་། གྷན་དྷི་སོགས་རོ། མཱ་ཊིན་ལུ་ཐར་ཀིང་ཟེར་རོ། ཨོ་ད་ཅིག་དེ་ཚོའི་གྲས་དེ་ཅིག་གཞན་ཉམ་ཐག་པ་ཚོའི་དོན་དག་ལ་བསམ་བློ་གཙོ་བོ་བཏང་ནས་དེའི་ཐོབ་ཐང་འཚོལ་ཡག་སོགས་རོ། དེ་འདྲའི་ཅིག་འདུག་བསམ་བློ་བཏང་ཡོང་དུས་ཙང་ནས་མི་ཚང་མ་ལོག་གིས་བརྩི་བཀུར་བྱེད་ཡག་མི་ཚང་མས་ཡིད་ཆེས་བྱེད་ཡག་མི་ཚང་མས་དགའ་པོ་བྱེད་ཡག་ཅིག་རང་ཤུགས་ཆགས་ཡོང་འདུག་ད་དེ་གཅིག་སྡུད་བྱེད་མཁན་དེ་ཚོའི་གྲས་དེ་སོ་སོ་གཅིག་པོ་གི་དབང་ཆ་ཟིན་བྱས་མིའི་ཨེ་ནི་དཀའ་སྡུག་ལ་ཇི་མི་སྙམ་པ་ཞིག་འགྲོ་དེ་དུས་ཙང་ནས་འཛམ་བུ་གླིང་མི་ཚང་མ་ལོག་སྨད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་ཁོ་རང་ཚོ་སྐྱིད་པ་གང་མེད་པ། ཚེ་འདི་འདྲ་ཡིན་དུས། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བྱུང་སངས་རྒྱས། འཁོར་བ་ན་ཡང་བདེ་བ་མེད་གསུངས་བཞག་དེ་རེད་ཤག་ས་དེ་གི་གོང་དུ་ཞུས་པ་ནང་བཞིན་རེད། གཞན་ཕན་གྱི་བློ་སྐྱེས་ནས་ཕྱིན་པ་ཡིན་ན་མངོན་མཐོ་སྒྲུབ་ཡག་གི་རྒྱུ་ཚོགས་ལྷག་དང་བཅས་པ་ཚང་ཚར་རེད། ངེས་ལེགས་སྒྲུབ་ཡག་གི་རྒྱུ་ཚོགས་ལྷག་དང་བཅས་པ་ཚང་ཚར་རེད། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་ཅིག་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡོད་རེད་པ། ང་ཚོ་དུད་འགྲོ་མ་རེད་པ། ང་ཚོ་མི་རེད་པ། འཕྲལ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡག་ཅིག་འདུག་པ། ད་འཕྲལ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡག་ཅིག་ཡོད་པ་ཡིན་ན། ད་དེ་བསམ་བཏང་དགོས། དངོས་གནས་དྲང་གནས་ཀྱི་རེད་ད། ཨ་ནི་རང་བདེ་གཙོ་བོར་མི་སེམས་པ་གཞན་བདེ་གཙོ་བོར་ལྷུར་ལེན་ཡག་ཅིག་བསམ་བློ་བཏང་ན། ད་དེ་ལས་རྣམ་དཔྱོད་ཆེ་ད། དེ་ལས་སྙིང་སྟོབས་ཆེ་ད། དེ་ལས་དངོས་གནས་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་ལས་ད་རང་དོན་སྒྲུབ་མཁས་པ་ཅི་ཡང་ཡོད་མ་རེད། རྫོགས་རྫོགས་ངས་དེ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། བྱང་ཆུབ་སེམས་དཔའ་དེ་ཚོ་རང་དོན་སྒྲུབ་ཡག་དཔེ་མཁས་ཤོས་དེ་རེད་ད་ཟེར་བསྡད་ཀྱི་ཡོད། དངོས་གནས་རེད་ཤག་དེ། ང་ཚོ་ཚུར་དེ་རང་དོན་ཁོ་ན་བསམ་བྱས་བསྡད་ནས་ཁ་ཁེ་ཕུགས་ལ་ལྟ་ས་མེད་པ་འཕྲལ་ལ་ལྟ་ས་མེད་པ་ཁ་ཁེ་མི་འདུག་ག་རེད་པ། ས་དེ་འདྲ་ཡིན་དུས་གཞན་ཕན་གྱི་བློ་སྒྲུབ་ཡག་ཟེར་མཁན་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ཨ་ནི་སྤྱོད་འཇུག་ནས་སྡོམ་སྐྱོན་ཡོང་དུས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་སྨོས་ཤིག་དགོས། ག་དང་མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས་ཟེར་ནས། འཇིག་རྟེན་གྱི་བདེ་བ་ཞིག་བཟང་པོའི་ཡོན་ཏན་ཕལ་ཆེར་གཞན་གཅེས་འཛིན་བརྟེན་ནས་ཡོང་བ་རེད། སྡུག་བསྔལ་ཕལ་ཆེར་རང་གཅེས་འཛིན་བརྟེན་ནས་བྱུང་བ་རེད། གསུངས་འདུག་ག་ཨ་ནི་མང་པོ་རྒྱུ་མཚན་མང་པོ་བཤད་དགོས་མི་འདུག་སངས་རྒྱས་བཅོམ་ལྡན་འདས་ཡོན་ཏན་ཆེ་འདུག་ག་སྤྲོ་འདུག་ག་ང་ཚོ་ཡོན་ཏན་ཆེ་ད་ཨ་ནི་སྐྱིད་པ་འདུག་ག་དེ་ལྟོས། སངས་རྒྱས་བཅོམ་ལྡན་འདས་ཡོན་ཏན་ཆེ་ཡོང་བ་དེ་གཞན་གཅེས་འཛིན་གནང་ནས་འབྲས་བུ་དེ་བྱུང་བ་རེད། ང་ཚོ་ཁ་ཐུབ་འདི་འདྲ་ཞིག་ལ་བསྡད་བསྡད་ཡ་དེ་ཨ་ནི་རང་གཅེས་འཛིན་གྱི་གཞན་དབང་བཏང་བ་དེ་གིས་བྱས་པ་རེད། མདོར་བསྡུས་ན། སྲིད་པ་འཁོར་བ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་མ་མཐུན་མ་མཐུན་པ་ཤ་སྟག་ཅིག་གི་ངང་ནས་མི་ཚེ་བསྐྱལ་བསྡད་ཡ། ཉེ་བར་ལེན་པའི་ཕུང་པོའི་གཞན་དབང་། ཉེ་བར་ལེན་པ་ལས་ཉོན་གྱི་གཞན་དབང་བྱས་ནས་བསྡད་བསྡད་ཡ་དེ་མ་རིག་པ་ཁོ་ལ་ཡ་མགོ་བཏགས་ཞུས་བསྡད་པ་ཡིན་དུས་ཁ་ཐུག་དེ་ལས་མ་བྱུང་བ་རེད། རེད་བ། རང་གཅེས་འཛིན་ལ་མགོ་བཏགས་ཞུས་པ་དེ་ཁ་ཐུག་དེ་ལས་མ་བྱུང་བ་རེད། དུས་ད་ལྟ་བར་དུ་བློས་བཀལ་ས་རང་གཅེས་འཛིན་དང་བདག་འཛིན་གཉིས་པོ་དེ་ད་ཕན་མ་ཐོགས་པ་ཡིན་དུས་ཟེར་ན་ད་ད་ཆ་ད་ནི་འཁོན་རྣམས་བྲན་བྱས་ཏེ་ཟེར་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། བདེན་འཛིན་གྱི་མ་རིག་པ་དང་རང་གཅེས་འཛིན་དེ་དུས་ད་ལྟ་བར་དུ་ང་ཚོ་ག་རེ་ཕུང་ལ་སྦྱར་རེད་དེ་ད་ཤེས་པ་བྱས་བྱས་ད་བདག་འཛིན་ལ་ཡ་མགོ་བཏགས་མི་ཞུ། རང་གཅེས་འཛིན་ལ་མགོ་བཏགས་མི་ཞུ་བསམ་པ་ཅིག་བསམ་བཏང་དགོས་རེད་ཤག་ཤེས་སོང་ང་། དེ་ང་རང་ད་ག་བསམ་བཏང་གི་ཡོད་ད། ཞོགས་ཀས་གཉིད་སད་པ་ད་ག་སྟོན་པའི་ཡོན་ཏན་ཅིག་དྲན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་ཐ་ལ་ཕྱག་འཚལ་ལོ། ཐལ་མོ་ཞིག་སྦྱར། དཀྱིལ་ལ་ཉེ་བོ་ཞིག་ད་ཡོད་རེད། གཉིད་སད་པ་ད་ག་ཉལ་ཆ་ནང་ཉལ་བསྡད་པའི་ཁ་ཐུག་ལ་ཐལ་མོ་ཞིག་སྦྱར། ཡང་ཙོག་ཙོག་བྱས་ནས་ཐལ་མོ་སྦྱར་ཞིག་ད་སྔོན་ལ་ཞུ་གོ་ཡོང་གི་རེད་པ། གཉིད་སད་པ་ད་ག་ཉལ་ཉལ་ཁོ་ར། གཉིད་ནི་སྐྱིད་པོ་ཞེ་དྲག་བྱུང་ཟེར་ཞིག་ཨེ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་ཐ་ལ་ཕྱག་འཚལ་ལོ་ཞེས། ད་ཉི་མ་འདི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་གཞན་ཕན་སྒྲུབ་ཡ་ཅིག་གི་མི་ཚེ་སྐྱེལ་གྱི་ཡིན་བསམ་པ་ཞིག་བྱས། ཨེ་སྐྱིད་པོ་འདུག་ག་ཉི་མ་གཅིག་ཏོག་ཙམ་གྲ་ལ་ཚ་བོ་རུ་ཞིག་དང་ཐང་ཆད་པོ་རུ་བྱུང་བ་ཡིན་ནའི་གོ་ཆོད་བསམ་སྐྱིད་པོ་འདུག་ག་ཨེ་ནི་མི་སུ་ཐུག་ནས་ང་ཚོ་གྲོགས་པོ་ནང་ཚང་ཡིན་བསམ་དྲན་གྱི་མ་གཏོགས་ངས་དེ་གཅིག་སྤམ་བྱས་རོ་ངས་དེ་གཅིག་ཟོན་བྱས་པ་ག་གེ་དྲན་མི་འདུག་སྐྱིད་པོ་འདུག་ག་ང་རང་གཅིག་རྫི་བོ་རུ་བྱེད་དགོས་ཡོད། ང་རང་གཅིག་གོ་རུ་བྱེད་དགོས་ཡོད་བསམ་བྱས་བསྡད་པ་ཡིན་ན་ཨེ་ནི། ངས་དཔེ་བཙོག་པ་ཞིག་བཤད་ག་དཔེ་སྡུག་ཅག་ཞིག་བཤད་ག་སྔ་མོ་དེ་རིང་བཤད་སྲོལ་ཡོད་རེད། ལྕམ་སྐུ་ཞབས་ཏུ་རེ་གཏོང་ལྡན་མ་ཞིག་ལ་ཏུ་རེ་གཏོང་ལྡན་མ་དགུ་ཟེར་ལབ་རེད། ཏུ་རེ་ཤུགས་ཆེན་པོ་ཞིག་བཏང་ན་ངོ་ཚ་གོ་ཡིན་རེད་བ། ཕྱི་ན་ཆུང་ཆུང་ཅིག་ཟེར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 ་ས། བྱས་ཙང་དེའི་སོར་བཤད་བཤད་ཨེ་ནི་སྤམ་བྱས་བྱས། ང་འདྲ་ཆགས་པོ་བྱེད་དགོས་རེད། ང་ཅིག་མིའི་མདུན་ལ་ཡིན་མདོག་ཁ་པོ་བྱེད་དགོས་རེད་བསམ་ནས་སྤམ་བྱས་བསྡད་ན། སེམས་ནང་ལ་དཔེ་ཡང་བསྐྱར་ཅིག་བསྡད་ཀྱི་རེད་བ། སྐྱིད་པོ་གང་མི་འདུག་བ། ང་མི་གཅིག་པ་རེད། ད་མི་གཅིག་པ་གཅིག་ང་ཡི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཁོ་ཚོའི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཉོན་མོངས་དུག་གསུམ་ཡོད་པ་ནི་གཅིག་པ་རེད། གཅིག་པ་རེད་བསམ་པ་ཁོ་བསམ་བཏང་དུས་ཨོ་ད་མི་བརྒྱ་ཕྲག་དཀྱིལ་སྐད་ཆ་བཤད་ནས་ག་གེ་དྲན་མི་འདུག་མི་སྟོང་ཕྲག་དཀྱིལ་སྐད་ཆ་བཤད་ནས་མི་ཁྲི་ཕྲག་འབུམ་ཕྲག་ནང་སྐད་ཆ་བཤད་དུས་མི་གཅིག་པ་ཡིན་བསམ་དྲན་བསྡད་ཀྱི་ཡོད་མ་གཏོགས་ང་གཅིག་ཡིན་བསམ་པ་ག་གེ་དྲན་མེད། ཕན་པ་བྱུང་ན་བསམ་པ། ཕན་གྱི་འདུག་ག་དེ། བསམ་བློ་འདི་འདྲ་ཞིག་བཏང་ཡོང་དུས་སོ་སོ་སེམས་སྐྱིད་པོ་འདུག་ག་སོ་སོ་པའི་སེམས་དེ་བློས་བཞག་པ་ནང་བཞིན་ཡོང་གི་འདུག་ག་ཙང་དེ་འདྲ་ཡིན་དུས་ཙང་ནས་དེ་ང་ཉམས་མྱོང་ཆེན་པོ་གང་ཡང་ཡོད་མ་རེད་དེ། ཡིན་ནའི་ཅིག་བྱང་ཆུབ་སེམས། བྱང་ཆུབ་སེམས་དཔའི་བསླབ་བྱ་ཟེར་དེ་རེད། ཅིག་བསམ་བློ་ཞིག་བཏང་པ་ཡིན་ན། དངོས་གནས་ཅིག་སེམས་ལ་ཡ་ཅིག་སྙིང་སྟོབས་སླེབས་ཡ་རོ། སྤྲོ་བ་སླེབས་ཡ་རོ། ཐང་མ་ཆད་ཡ། སེམས་སྐྱིད་པོ་ཡོང་ཡ་ཅིག་ཞེ་པོ་ཞིག་འདུག་བ། ཤེས་སོང་།